མར་འདུས་ཀྱི་སྐབས་སུ། གཙོས་བཅས་པའི་གླུ་དབྱངས་ལས་རྗེ་བཟང་བསོད་ནམས་དར་རྒྱས་ལགས་ཀྱིས་དཔའ་བོ་ཡི་མཛད་རྗེས་རྟོགས་ཤིང་། དེ་མ་ཟད་རྒྱུ་ཆེ་ལ་ཉེ་བའི་གཙོས་ལ་དོ་སྣང་བྱེད་པའི་སྐུལ་སློང་དེ་ནས་བྱས་བྱུང་། 2022ལོར། ཆུ་དམར་ལེབ་རྫོང་གི་གཙོས་ཀྱི་ཁ་གྲངས་དེ་ལོ་ངོ་14འི་ནང་དུ་ཆིག་ཁྲི་3000ལྷག་ཇེ་མང་དུ་སོང་ཡོད། གློ་བུར་དུ་ཁ་གྲངས་འདི་འདྲ་འཕེལ་བར་ང་རང་ངོ་མཚར་སྐྱེས་བྱུང་། ལོ་མང་པོ་འགོར་རྗེས་གཙོད་འདི་དག་དང་ང་ཚོའི་བར་བརྩེ་བ་ཟབ་མོ་ཆགས། གཙོད་ཁྱི་ཡ་ཟིག་གི་དེ་ད་གཙོད་ཡིན་མ། གཙོད་ཡིན་མ་ཟིག་གི། 50ནང་བསྡད། གཙོད་ཕྲུག་ཟིག་གི་30ནང་བསྡད། ཨོ་ཡ་ཡ། གཙོད་རིགས་30བསྡད་པ། 30བསྡད་ད། 36 37བསྡད། ཁོ་ཚོས་བཤད་རྒྱུར། ཆུ་དམར་ལེབ་རྫོང་ལིན་ཁྲི་གྲོང་ཚོ་ཡི་གཙོད་གནས་སྤོ་སྲུང་སྐྱོབ་རུ་ཁག་ནི། འབྲོག་པ་40ལྷག་གིས་གྲུབ་པའི་ཚོགས་པ་ཞིག་རེད། ལོ་རེའི་ཟླ་བ་5པར། ཁོ་ཚོས་གཙོད་མ་བུ་གཉིས་ཀ་ལིན་ཁྲི་རྩྭ་ཐང་དང་ཆུ་དམར་རྩྭ་ཐང་དེ་ཨ་ཆེན་གངས་རྒྱབ་ཀྱི་མཚམས་འགྲམ་དུ་བསྐྱོད་དེ་རྒྱུད་སྤེལ་བར་སྲུང་སྐྱོབ་བྱས། ལོ་རེའི་ཟླ་བ་8པར། ཁོ་ཚོས་གནས་འདི་ནས་གཙོད་མ་བུ་གཉིས་ཀ་ཕྱིར་ལོག་པར་བསུ་མ་དང་རེ་སྒུག་བྱས། ད་ང་འདྲ་ཡག་རྒྱུ་ལོ་18བསྐྱར་གི་བཟོ་དུས་ད་སྐྱེ་མིང་གི་ཅི་དུ་གི་ཉན་ན་སྡུག་གི་དེ་འདྲ་སེ་རྒྱུ་དགའ་ནི་གི་ཉན་ཟིན། རྐྱང་སུས་མྱོང་སྒོག་སུས་མྱོང་གཙོད་སུས་མྱོང་སྤྱང་ཀི་སུས་མྱོང་ཡ་ད་མ་མྱོང་ཟེར་ཟེར་ལ་ཆེ་མེད། དུས་རབས་གོང་མའི་ལོ་རབས་80འི་ནང་དུ། རི་དྭགས་རྔོན་མཁན་གྱིས་གཙོད་འཛིན་བཟུང་དང་ལྐོག་གསོད་བྱས་པས། གཙོད་ཀྱི་ཁ་གྲངས་འབུམ་གཉིས་ནས་ཁྲི་གཉིས་བར་ལ་ཇེ་ཉུང་དུ་ཕྱིན་པ་རེད། 1988ལོར། རྒྱལ་ཁབ་ཀྱིས་གཙོད་ནི་རིམ་པ་དང་པོའི་རི་སྐྱེས་སྲོག་ཆགས་སྲུང་སྐྱོབ་བྱ་ཡུལ་དུ་བདམས་པ་མ་ཟད། ཁྲིམས་འགལ་གྱིས་རྔོན་མི་ཆོག་པ་གཏན་འཁེལ་བྱས། ད་དངོས་སུ་ཅི་ཟིག་དེ་སྔ་གི་དངོས་སུ་གི་སི་སི་ཏབ་ཏབ་གཉིས་གི་ད་ཁུག་ཅི་ཟིག་རོ། དེའི་ལས་རྒྱུ་འབྲས་གི་ད་དེ་ལྟར་གནམ་ནས་འབབ་རྒྱུ་མེད་ཟེར། རྩྭ་ནས་སྐྱེ་རྒྱུ་མེད་ཟེར། རྩྭ་ཐང་ནས་བྱེ་ཐང་འགྱུར་ཟེར། སེམས་ལ་གནོང་འགྱོད་ཆེན་པོ་བྱེད་བཞིན། 2008ལོར། སྐལ་བཟང་གིས་གཙོད་གནས་སྤོ་སྲུང་སྐྱོབ་རུ་ཁག་བཙུགས་པ་མ་ཟད་དེའི་ནང་ཞུགས། ལོ་ངོ་14འགོར་བ་ན། གཙོད་དང་མི་ཡི་བར་གྱི་བར་ཐག་རིམ་བཞིན་ཇེ་ཉེར་གྱུར། སྔ་བའི་འདྲ་ངི་སུ་2008ལོ་འདྲ་ཡིན་གྱི་ན་གཙོད་རྫི་ཡི་དེ་ཧ་ལམ་ཙམ་ཉ་རིག་དུས་ན་ཧ་ལམ་ཙམ་འཕྲུལ་རྟ་གིས་གོ་དུ་འགྲོ་རྒྱུ་རེད། ད་ལྟ་འདྲ་ད་ནང་དེ་འདྲའི་ཉ་སུ་གོ་བ་ནི་ཤོང་དུ་འགྲོ་མི་འདུག་ད་དེ་རིང་འདྲ་གཙོད་ཉ་སུ་ཅི་ཙུག་ར་གྲ་འགྲིག་འགྲོ་ནི་ཟེར་འདྲ་ཙུག་མ་ནི་དེ་འདྲའི་ཟེར་རེད། ཨོ་ད་དེ་དེ་འདྲའི་དེ་ཁྱེད་རང་གཙོད་དེ་ཁ་གསང་ཡ་བཤད་འགྲོ་དུས། ད་ངི་སུ་ཅི་ཟེར་དེ་གི་རང་ས་གི་ཐོག་ནས་ཚེ་སྲོག་གི་ཐོག་ནས་བདེ་ཐང་གི་ཆེད་དུ་ངི་སུ་བྱ་བ་ཡི་འདྲི་ཡ་སྒྲུབ་དུ་རེད། གཙོད་དེ་དག་ཐེངས་རེ་རེ་བཞིན་གནས་སྤོ་བྱེད་པ་ནི་རིགས་རྒྱུད་ཇེ་མང་གཏོང་བའི་གནད་འགག་གི་དུས་རིམ་ཞིག་རེད། གནས་སྤོ་བའི་ལམ་ཁ་རུ་ལྟོགས་སྐོམ་གྱིས་མནར་བ་དང་ ཆུ་བོ་བརྒལ་བ། རླངས་འཁོར་སོགས་ཀྱི་གནོད་པ་ཐེབས་སྲིད་པས། ཁོ་ཚོ་ན་བ་དང་ཡང་ན་རྨས་ཕོག་པ་སོགས་ཀྱི་སྣང་ཚུལ་འབྱུང་སྲིད། རི་པའི་སྐལ་བཟང་གིས་གཙོད་འདི་དག་གིས་དཀའ་ཁག་ལ་མི་འཛེམ་པར་གནས་སྤོ་བའི་རྒྱུ་མཚན་ཅི་ཡིན་པ་གསལ་པོ་མི་ཤེས་ཀྱང་། ཁོ་ཚོ་གསོག་པོ་ཡག་མོ་བྱེད་དགོས་པ་ཤེས་ཡོད། གཉིས་ཀ་གཉིས་ཀ། ཆི་མ་ལེ་ནི་གཙོད་མ་བུ་གཉིས་ཀ་གནས་སྤོ་སྐབས་ངེས་པར་དུ་བརྒྱུད་དགོས་པའི་ས་ཆ་ཞིག་རེད། གནས་འདིར་ཁོ་ཚོས་སྤོབས་པ་ཆེན་པོས་གཙང་པོ་བརྒལ་དགོས་མ་གཏོགས། དེ་མིན་ན་སྤྱང་ཀི་ཡི་ཁ་ནང་དུ་ལྷུང་ངེས་རེད། དེ་ཡིན་དུས་ན་སྤྱང་ཀི་བདའ་འོང་དུས་ན་སྐྱ་ར་ཁུག་རྒྱག་འོང་དུས། འོ་གཙོད་ལ་ལ་ཁུག་ཕར་འགྲོ་འོང་དུས་སྐྱ་ར་ཁུག་རྒྱག་འོང་དུས་སུས་སྐྱོང་འོང་དུས། འོ་ལ་ལ་ནི་སྐྱ་དུ་གི་ཀ་ལ་རྒྱག་འོ་ད་དེ་ནི་སྐྱ་འདྲ་མི་འདྲ་སྐད་རིགས་ཕུག་ད་དེ་འདྲའི་སྤྱི་མིང་གི་དེ་འདྲ་སྲོག་ཐོག་ཉེན་ཁ་ཆེན་པོ་རེད། ཆུ་དམར་ཆུ་བོ་ནས་གཙོད་མ་བུ་གཉིས་འཚོ་གནས་བྱེད་སའི་བར་དུ་སྤྱི་ལེ་100ལྷག་ཡོད། དུས་ཐོག་ཏུ་ཉེན་ཁ་འཕྲད་པའི་གཙོད་རྣམས་ལ་སྨན་བཅོས་སམ་མྱུར་སྐྱོབ་བྱེད་ཆེད། འཚོ་བཅུད་གསུམ་གྱིས་རང་རང་སོ་སོའི་དོ་དམ་གནས་སུ་ཉིན་གཅིག་ལ་སྐོར་ཞིབ་བྱེད་དགོས། གཙོད་ཤ་རང་དུ་དེ་ཐག་ཉེ་ཚད་དུ་གྲ་མ་བོ་མ་རེད་ར། ཁོ་རང་སོ་ཁོ་རང་སོ། ལོ་འདི་ནི་ལས་ཀྱི་ཞིག་རེད། སྲོག་སྐྱོབ་རུ་ཁག་གིས་སྨན་དང་མ་རེད་སྨན་པ་བཅས་གྲ་སྒྲིག་བྱས་ཡོད། ནམ་རྒྱུན་གྲ་སྒྲིག་གང་ལེགས་བྱས་ཡོད་པའི་རྒྱུ་མཚན་ནི་གཙོད་ལ་སྨན་བཅོས་བྱེད་པའི་ཆེད་དུ་རེད། ཐེངས་ཤིག་ལ། གཙོད་ལ་སྨན་བཅོས་བྱེད་པའི་ཆེད་དུ། སྐལ་བཟང་དང་རུ་མི་ཚོས་རེས་མོས་ལྟར་ཉིན་བདུན་ལ་ལྟ་སྲུང་བྱས་རུང་། མཇུག་མཐར་དེ་ཡི་ཚེ་སྲོག་སྐྱོབ་མ་ཐུབ། ཟླ་བ་8པའི་ཆར་ཆུ་ཡིས་ལུས་ཡོངས་བརླན་ཞིང་། གྲང་རླུང་གིས་རུས་གཟེར་བརྒྱབ་པ་རེད། གནམ་གཤིས་འདི་འདྲ་ཡིན་དུས་སྐལ་བཟང་གི་རྐང་པ་ན་རེད། རྐང་པ་ན་བའི་སྡུག་བསྔལ་འདིས་ལོ་ངོ་67ལ་སོན་པའི་སྐལ་བཟང་གིས་མཐོང་ཆུང་བྱ་ཐབས་བྲལ་ཞིང་། མགོ་ན་བ་ཡིས་མཚོ་ཕ་མི་4500ལྷག་དེ་བས་ཀྱང་མཐོང་ཆུང་བྱ་ཐབས་བྲལ་བར་གྱུར། ཨོའི། ཡ་ཡ་ཡ་ཡ། དགོངས་པ་ཡིན་ཡ་རེད། ད་དྲག་རེད་གོ། ད་ཁྱོད་རྒྱོབ་སོང་དོན་ད། དེ་ནི་ཁྱོད་ནང་མི་ནི་དྲ་མ་གཏོང་ཨ། ལོ་རེ་བཞིན་སྐལ་བཟང་དང་རུ་མི་རྣམས་གནས་འདིར་ཡོང་ནས་ཟླ་བ་2ཀྱི་རིང་ལ་གཙོད་སྲོག་སྐྱོབ་བྱེད་བཞིན་ཡོད། ཟླ་བ་2ཀྱི་རིང་ལ་གླ་ཕོགས་སོགས་ཁེ་ཕན་ཅི་ཡང་མེད་པས། སུས་དགོངས་པ་ཞུས་ན་ཞུ་ཆོག་མོད། རེད་དེ་ཁོ་རང་རུ་མི་གཞན་པ་དང་འདྲ་མ་རེད། ཁ་སང་དགོང་མོ་གཙོད་མ་བུ་དེ་ཚོ་མཚོ་ཆུ་སངས་པའི་ཀོ་ཤི་གནས་ནས་བདེ་ལ་མ་ཕྱིན་པས། ཞོགས་པ་སྔ་མོ། སྐལ་བཟང་གིས་རུ་མི་ཁྲིད་དེ་མཚོ་ཆུ་རྙིད་པའི་ཀོ་ཤི་གནས་སུ་རོགས་རམ་བྱེད་དུ་འགྲོ་བ་རེད། རྒྱུ་མཚན་ནི། གནས་དེ་རུ་གཙོད་ཁྱུ་ཡི་བཞུར་ལམ་འཕྲེད་ཀྱིས་གཅོད་དགོས་པས། ཁོ་ཚོ་སོང་ནས་གློ་ལྗང་ཁུ་དང་དམར་པོའི་ཚབ་ཏུ་སོས་ཤིག་བྱེད་དགོས། ང་ཚོ་མཚོ་ཆུ་རྙིད་པའི་ས་ལ་འབྱོར་རྗེས། གཙོད་ཅིག་ལ་རླངས་འཁོར་བརྒྱབ་པའི་གནས་ཚུལ་གོ་བྱུང་། གཙོད་དེ་རྒྱག་ཚེ་དེ་ཕ་ག་ཚ་དེ་ན་ནི་རླངས་འཁོར་ཆག་ཚུལ་ཐོན་བསྡད་ཟེར། ད་སེམས་ནང་སྣང་བ་འདྲ་བོ་ཚུགས་གི་ནི་ངུ་སོ་ཨ་ཡོ་ད་ཨ་ན་སྡེ་སྡེ་ཟེར་བོ་གོ་ཆོད་མི་བསྡད། ད་ཅི་ཟིག་རེད་ཨ་འདྲི་ཡེ་དེ་ནི་རྒྱལ་ཁ་གོ་ཅི་ཟིག་རེད་ད་ལྟ་ཨ་འདྲི་ཡེ་རི་དྭགས་སུས་མི་ཆོག་ཟིག་ཨ་འདྲི་སོང་དེ་ནི་ངས་ཕན་སྤྲང་མོ་ཐོག་འུ་སུ་བསྟན་འདུག་འོ་དེ་ཅི་མིན་ད་སུས་དེ་ནི་ད་ཙམ་མོ་རེད་པས་དེ་ནི་རི་དྭགས་སྐྲག་ཤུགས་མ་བི་ད། འོ་ད་ཁུག་ཅི་ཟིག་ར་དེ་ངས་ནུས་ཆེན་པོ་ཅིག་ཡིན་ད་བི་ད། ཉིན་དེའི་དགོང་མོ། སྐལ་བཟང་དང་ངེད་གཉིས་གཉིད་གཏན་ནས་མ་ཁུག་ང་ལ་ལ་དུག་ཚབས་ཆེ་ཕོག་པས་སྔ་ཙམ་ནས་ཁྱིམ་དུ་ལོག་དགོས་ཞུས། གཙོད་གནས་སྤོ་སོས་བཤེར་རུ་ཁག་ལ་དང་ཐོག་མི་40ལས་མེད་པ་ནས་དེང་སང་མི་94ཡོད་པ་རེད། ཐེངས་རེ་ཡི་ཀོ་ཤི་ལས་འགུལ་སྒྲུབ་དུས་ངེས་པར་དུ་མི་40བཀོད་སྒྲིག་བྱེད་དགོས། ངས་ཡང་བསྐྱར་སྐལ་བཟང་བཙལ་རྒྱུ་ཡི་སེམས་ཐག་བཅད། རྒྱུ་མཚན་ནི་ཁོ་ཚོའི་རུ་ཁག་ལ་དོན་དག་ཤོར་བ་རེད། ཁྱོད་དེ་ནས་ཉལ་གྱི་ཚེ་འདུག་ད་ཡ་ད་ཁྱོད་དེ་ནས་སྐད་ཆ་འགའ་ཞུ་ཧོ་ཞིག་ཨོ་རེད་རེད་ཨང་། འབྲོག་པ་ཚོས་རང་འཐད་ཀྱི་གཙོད་གནས་སྤོ་སྐབས་སུ་སོས་བཤེར་བྱེད་པར་ཁེ་ཕན་ཅིས་ཀྱང་མེད་པ་མ་ཟད། ད་དུང་ཟླ་བ་གཉིས་ཀྱི་ལས་ཀ་ལ་བཀག་འགོག་ཐེབས་ངེས་རེད། དེ་བས་སྐལ་བཟང་གིས་མི་གཞན་པར་ཨུ་ཚུགས་བྱེད་མི་ཕོད། མི་སུ་ཁ་བའི་ཀ་ཐག་ཉེ་གི་དེ་གི་དེ་གཏན་འཁེལ་ཡོང་རེད་ཅག་ནི་ཏང་ཅག་ཤེས་ཀྱང་ད་ཉེ་གི་དེ་ཅང་པོ་ཕམ་འདྲ་ཕམ་ཚུལ་དེ་ཅག་ཤེས་ནི་ཅི་དུ་ཁོ་འགྲོ་འདུག་རེད་སི་དུ་ཁོ་འགྲོ་འདུག་རེད་སྟོང་ཁ་ཁོ་འགྲོ་འདུག་རེད་ཕམ་འདྲ་དེ་མི་སུ་དེ་ཡང་ད་ཡེ་ས་དེ་ཡིན་དང་ད་རྒྱུ་མེད་རོ་དེ་ད་དེ་ཙི་ཙི་རེད་སོང་ད་དེ་རེད། མུ་སྤྲོད་ཀྱི་འོ་མ་དང་། ཅོག་ས་རོང་དུ་ཡི་ཏོང་ཡ་ཚོ་རི་མ་ཡོང་ན་ཁྱེད་པ་ཅོག་ས་དང་། མི་ཞིག་ཕ་དེ་ནི་ཕ་དེ་ནི་ཕ་འགྱུར་འདུག་ནི། ཐེངས་འདིའི་ཀོ་ཤི་ལས་འགུལ་སྒྲུབ་མཁན་མི་28ལས་མེད་པས་མི་40འདང་མེད། ལོ་ངོ་15ཡི་རིང་ལ་གཙོད་གནས་སྤོ་སྐབས་སུ་སོས་བཤེར་བྱེད་པའི་རུ་ཁག་ལ་མཚོན་ན་གནས་ཚུལ་འདི་འདྲ་ཐོག་དང་པོ་ཤོར་བ་རེད། དེ་ཡི་རྒྱུ་མཚན་གཙོ་བོ་ནི་རུ་མི་གསར་པ་54ཡི་ནང་ནས་གཅིག་མ་གཏོགས་ཡོང་མེད་པས་རེད། སྐལ་བཟང་གི་བསམ་ཡུལ་ལས་འདས་པ་ཞིག་ནི་ད་ལྟར་རུ་མི་ཇེ་མང་སོང་ཡོད་རུང་། ལས་ཀ་ལས་བསམ་དུས་མི་གྲངས་ཇེ་ཉུང་དུ་གྱུར་འདུག་ད་མྱི་ཚོ་དེ་ང་ཚོ་ད་ཨ་འདྲའི་མྱི་ཤི་ཡོང་འདུག་ད་ན་ད་ང་ཞ་མེད་ཕར་ཕྱིན་མང་ཆེ་ཤི་འདུག་ད་མྱི་ཚོ་མི་ངས་དེ་སྔ་འདྲ་ང་ཤི་ཚོ་ལ་དཔེ་སྲིད་ཀྱི་མི་བསམ་ཤི། ད་ལྟ་འདྲ་མྱི་ཚོ་དེ་ད་འོ་ད་ང་མ་རྫུ་ཤི་སོང་ད་ནང་ཤི། ད་ལྟ་ནི་ང་ཤི་རག་ག་འགྲོ་ར་འགྲོ་རེ་འུ་ཚིག་ག་བཙུགས་རེ་འུ་ཚིག་ག་ངས་ཆར་གྱི་ཟི་མ་ཤོར་ནི། ད་ང་ཁྱེད་འདྲ་ད་འཇུག་ཤི་དུ་འུ་མ་རེད་ངས་ཚེམ་ཟོ་ལེ། སྐལ་བཟང་གིས་རུ་མི་གསར་པ་མང་པོས་ཁོ་ནང་བཞིན་རི་དྭགས་རྔོན་མ་མྱོང་བས་འཇིགས་སེམས་མེད་རྒྱུ་ན། ལོ་ངོ་15ཡི་དུས་ཚོད་ཞིག་སྟེ་འཇིགས་ཤ་བཤད་མི་དགོས་པར་གསལ་པོ་རྟོགས་ཡོད། གལ་ཏེ་རུ་མི་གསར་པའི་སེམས་ཤུགས་ཇེ་ཆེར་གཏོང་དགོས་ན། སྒྲིག་ལམ་འཇོག་དགོས་པ་མ་ཟད་ཐབས་བཀོད་གཞན་ཞིག་འཐེན་དགོས། བསྟན་པ་དང་ངུ་གཉིས། བསྟན་པ་ངུ་གཉིས། དེ་ཨ་བོ་ཚེ་རིང་གསར་བ་རེད་པས། དེ་རིང་དེ་ངའི་གི་ཡུལ་ནས་ཁྲིད་ཁྱེད་རང་ཁོ་ནི་ཅི་ཐུབ་པ་ཉམས་མྱོང་དེ་རྩ་བཞག་ཁ་ངུ་སུ་ཡུལ་ནས་ཚུར་ཤོམ་གྱི་ངའི་བསམ་བློ་འགྲོ་འོང་ཁྱེད་རྣམ་པ་གི་ཤུགས་ནས་དེ་སྔ་ངུ་སུ་འཆར་གཞི་བཀོད་སྒྲིག་ཅི་འདྲའི་འོག་ན་རང་རང་བྱེད་ནི་རེད། འོ་ང་དེ་འདྲ་ཟིག་ཡིན། ཁོ་དེ་འདྲ་ཟིག་ཡིན་བསམ་ཟིག་ཡིན་རང་རང་བྱེད་ནི་རེད། དེའི་ནང་ལྟ་ཡི་བྱ་བ་སྒྲུབ་ཧོ་ཅི་སུ་དེ་ནས་གཙོ་བོ་ད་ཅི་ཐུབ་ར། གཙོད་ད་ཡི་ལམ་ཐོག་ནས་འདྲ་མི་འདྲ་བའི་དེ་འདྲ་ཚེ་སྲོག་གི་ཐོག་ནས་གནོད་པ་སྐྱེལ་བྱེད་དེ་དེ་ཚོ་ཡག་པོ་འདུག་ཚང་མ་གོ་ཐོས་པ། དེ་ནི་ཡིན། ད་65%ཅན་པོ་དེ་འཐེན་ཚིག་65%ཅན་པོ་དེ་ཚིག་ད་ལྟ་དཔལ་ལེའུ་ནི་གོ་ད་བཙུགས་ནས་གཙོད་གདོང་ཁར་དགོས་ནི་འདྲ། བཙུགས་ནས་གཙོད་རྒྱུག་ནི་འདྲ། བཙུགས་ནས་གཙོད་ཀ་རི་བྱེད་ནི་འདྲ། ད་དེ་འདྲ་དཔལ་འདྲ་མིན་སྣ་ཚོགས་ཟིག་རིགས་དེ་བཟུང་ནས་ཆ་ཚང་པ་ཟིག་གོ་ནི་གཙོད་དེ་ནི་དགུན་རྐྱང་ཅི་རིགས་འོ་ཟིག་སྟོན་ཁ་ཅི་རིགས་འོ་ཟིག་རེད། ད་དེ་ཟིག་གི་ཐོག་ནས་ཆ་ཚང་པ་འོ། སྐལ་བཟང་གིས་མཛེས་སྡུག་གི་བྱ་དངོས་ལས་བྱུང་བའི་གསོས་ཤོག་གི་སྤྲོ་སེམས་འཕེལ་བ་ནི་གནས་སྐབས་ཙམ་ཞིག་ཡིན་པ་རྟོགས། དེ་བས་ཁོས་རི་མོ་གསར་པ་ལ་མི་སེམས་འགུལ་བའི་སྣང་བརྙན་སྣ་ཚོགས་བརྙན་མིག་ཏུ་བཀོད་པར་སྐུལ་སློང་བྱེད་བཞིན་ཡོད། ད་དེའི་འགྲོ་ལུགས་སྐབས་སུ་འདྲ་ཡིན་གྱི་ནི། ད་རྒན་མོ་ཡིན་ནོ། དེ་དུས་ཚོད་དེ་སེམས་ནང་ཡོད་རེད། དེའི་ལྟར་དུ་ཡང་བྲོ་ཧ་དུ་སོགས་གྲ་སྒྲིག་བྱས་སྔ་ཚེ་ནས་རེད། བུ་ཕྲུག་ཚོ་ཡང་ཡིན་ན་ཡང་ད་དེ་འདྲ་ཡང་འགྲོ་དུས་ད་རི་ཆུ་ནགས་གསུམ་བཟོ་རྒྱུ་མི་གདའ། ཀྱི་ཁོར་ཡུག་བཟོ་རྒྱུ་མི་གདའ། ར་དྭགས་རི་དྭགས་བཟོ་རྒྱུ་མི་གདའ། དེ་གི་པར་ཡག་པོ་བརྙན་ཡག་པོ་ཨ་ཕ་གཏོང་རྒྱུ་ཡོད་ནི་བཟོ་རེད། སྐལ་བཟང་ཕྱིར་གྲོང་ཚོ་རུ་ལོག་རྗེས་ཉེ་བར་འགྲོ་དུས་བྱས་ཏེ། སྙིང་རྗེ་བའི་གཙོད་ཀྱི་གཏམ་རྒྱུད་ལས་གྲོང་མི་རྣམས་ལ་སེམས་འགུལ་ཐེབས་སུ་འཇུག་པ་དང་ཁོ་ཚོས་རྒྱལ་ཁ་ཐོབ་པ་བྱེད་དགོས་བསམ་ཡོད། སྐལ་བཟང་གིས་རི་ཁ་གི་བྱ་བ་སེམས་ཁྲལ་བྱེད་བཞིན་པའི་སྐབས་སུ། གཞུང་ལམ་ཞིག་གིས་གཙོད་ཁྱུ་གཅིག་གི་འགྲོ་འོང་ལ་བཀག་འགོག་ཐེབས་པ་རེད། དེ་ནས་དེ་རིང་ཁ་ལོ་བ་སུ་ས་ཐོང་ན་བ་འཛུགས་རོགས། ཁྱེད་ཚོ་ཙི་གེ་ཟིག་ན་སྡོད་རོགས་གྱིས། ངུ་སུ་གཙོད་དགོས་ཕུག་དེ་ན་ད། གཙོད་གི་ཅི་ཟོ་རླངས་འཁོར་གི་གནས་གདོང་ཕུག་རེད། ཁྱོད་ཚོ་ཙི་གེ་སྡོད་རོགས་གྱིས། གཙོད་ཡི་དགོས་པར་ཟོ་དེ་ཟོ་དགོས་ཤི་ད་འོ། ད་ལྟ་བརྙན་ལེན་མཁན་དེ་ཁྱེད་གཉིས་ཀྱི་འོ་ན་ནི་ཅི་ཟོ་རླངས་འཁོར་ཕར་སུ་ཐོང་འདུག་ལ་ལ་ཁུག་ཅི་ཟོ་རང་ཤུགས་ཀྱི་གཙོད་ནི་ཤ་རང་ཤུགས་འདུག་མྱི་སྐྱོ་པ་བཟང་མཁན་འོ་ད་གི་རྫུན་འགྲོ་རིགས་སང་སྡུག་འཇོག་མཁན་དེ་འདྲ་ཚང་མ་དེ་པར་བདེ་ཧོ། དེ་སྲུང་བྱ་སྤྲང་མོ་ཡེ་ཤེས་རེད། དེ་ནི་རྫུ་གི་མ་རེད། ད་དེ་ཡི་གེ་ཚོ་འདྲ་མི་འདྲ་བཟོ་མ་རེད། དེ་མེད་དུ་དེ་ན་ནི་ད་ངེད་མི་སྐད་སྐད་མོ་འདྲ་བསྡད་ཟིག་གི་མིན། དེ་རྒྱ་འདྲ་ཙག་བུ་ཅི་ཟིག་དང་ཡིན་ན་རླངས་འཁོར་འགག་དུ་དེ་ན་ནི་ཁྱེད་སུ་ཅི་ཟིག་རྒས་དུ་ཟིག་ནི་ངུ་སུ་ད་དེ་འདྲ་ཙུ་སྲུང་བྱ་ཡི་ཞུ་ཟིག་གི་མིན། 挺好玩儿哈，还排队呢，跟小学生那个放学一样。我躲开。 ད་མཐོ་རུ་ཐུག་ཤོག་ཐུག་རྒྱབ་ཁང་། ཉ་ཟིན་གྱིན་ད་ཁར་རྒྱུག་འགྲོ་ད་སོ་ཁར་ཤི་མ་གི། སྲོག་ཆགས་ཟིག་ད་འགྲིག་རེད། ད་ཕུ་མ་གི་ཡག་འགྲོ་ཤི་ད། ད་ཁྲག་ད་ཁྲག་ཡི་སོང་གི་ལྷ་ད་རོགས། དུ། ཤ་ཚ་མོ་རེད་ད། ངོ་མ། ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། ལོ་འཁོར་ཡོད་ཚད་འགྲོ་ཚར་རྗེས། པེ་ཅིན་ནས་ཡོང་བའི་བརྙན་ལེན་པ་ཞིག་སྐལ་བཟང་གི་སྡོད་གནས་ལ་ཡོང་བ་རེད། 对你们这种十几年以来啊，护理藏羚羊，这个贡献和卓越的付出，辛苦的付出啊，表示非常的震撼和感谢啊。这个以后有机会儿我还会来的，啊，咱们交个朋友啊，包括今天在这交个朋友，有什么值得拍的、值得记录下来的、值得宣传的、传播出去的，我会继续尽我的这个力量。 པེ་ཅིན་ནས་ཡོང་བའི་གྲོགས་པོ་འདིས་བཀའ་དྲིན་ཞུ་བ་ནང་བཞིན། སྐལ་བཟང་ལ་མཚོན་ན་འདི་ལྟ་བུའི་བཀའ་དྲིན་ཞུ་མཁན་མང་པོ་མེད་པས། སྐལ་བཟང་གིས་གཏམ་བཟང་འདི་རུ་མི་གསར་པ་རྣམས་ལ་བཤད་དགོས་པའི་འབོད་སྐུལ་བཏང་། དེ་རྗེས་རུ་མི་གསར་པ་སྐོར་ཞིག་གིས་སྐལ་བཟང་ལ་སྐད་བསྐུར་ནས་སང་ལོ་སྲོག་སྐྱོབ་རུ་ཁག་ནང་ཞུགས་པ་ཁས་བླངས་པ་རེད། ད་ངུ་སུ་ད་ལྟ་དེ་འདྲ་ཡིན་དེ་ངུ་སུ་གཏན་འཁེལ་ཡིན། རེད་ད་ཁོང་ཚོ་ནི་བརྒྱ་ཆ་100་ཡིན་ནོ། གཉིས་པ་སོང་ད་ཡིན་ད་ལྟ་རྒན་ཁྱེད་གཉིས་རེད་ཚེ་རིང་སྐྱིད། རེད། གསུམ་པ་སོང་ནི་ཁོང་གཉིས་རེད། རེད་རེད། གཉིས་པ་དང་པོ་སོང་ནི་ཨོ་ར་སུ་ཁོང་གཉིས་རེད། རེད་རེད་རེད། ཨོ་དེའི་ཚ་ད་ནི་སྐད་ཆ་ད་སྐབས་སུ་ཚེ་རིང་རེད་ད་དེ། རེད་རེད་རེད། དེ་གི་དེ་ནི་གི་ག་ལ་ཡིན། འགོ་བ་ཁོང་ཡིན་ད་དེ་རེད་སོང་ན་ཨོ་ཅུང་རེད་ཅེས་ཡོད་མ། ཨོ་ཡ་ད་ཁྱེད་ཚོགས་མི་རྣམ་པ་ད་ངུ་སུ་དེ་རིང་ནི་མཇུག་སྒྲིལ་འགྲོ་རེད་པས་ད། མཇུག་སྒྲིལ་འགྲོ་རེད་ད་མཇུག་མི་སྒྲིལ་ཤོག་གི་རང་འགྲོ་ད་རང་ཙུའུ་བཤད་དུ་ཞིག་བསྡད་པས་ངུ་སུ་བྱ་བའི་སྒྲུབ་དགོས་སུ་བསྡད་པས། དགོས་སུ་བསྡད་དུ་ནི་ད་ངུ་སུ་འོང་ཀྱི་འདུག་གི་ཤི་ཀྱི་ཟུག་ཨ་བདོ་ཟུག་འོང་ངུ་སུ་ཀྱི་འདུག་ར་དབྱར་ཡི་ཙི་གི་འོ་ཙི་ག་ནི་ངུ་སུ་ཟ་ཉག་གི་ཁ་ཟི་རྒྱག་ལྟ་དགོས་རེད་པས་ད་ངུ་སུ་ཨུ་ན་ད་རྒྱག་དེ་ཙི་ཁྱོད་སང་ཉིན་ཨུ་ནི་རྒྱག་དུ་ཞིག་ད་ཁྱོད་ཞག་ཡི་དུ་སུ་ངས་སུ་འདུག་རྫོང་ཁའི་ཐོང་ཀྱི་འུ་མ་པས་དེ་ཡི་དུས་ད་ན་ད་ངུ་སུ་དེ་ཡིན་གྱི་ཡིན་པས་ད་དེ་ཡི་དུས་ད་ན་འོ་དེ། ཁྱེད་རྣམ་པ་ས་ན་ཐང་བ་ཉི་ཚ་སྐབས་ལས་མ་འདི་ཡི་ས་ན་ཐང་ཟེར་ཏེ་ད་ཁྱེད་རྣམ་པ་ནི་ཚེ་རིང་ལོ་བརྒྱ་བཀྲ་ཤིས་བདེ་ལེགས། གཙོད་གནས་སྤོ་བའི་དུས་ཚོད་སུ། ཆུ་དམར་ལེབ་རྫོང་གི་འབྲོག་པ་5000་ལྷག་གིས་ཀྱང་རི་སྤོ་བཞིན་ཡོད། ཁོ་ཚོས་གཙང་གསུམ་འགོ་ཁུངས་ཀྱི་རྒྱལ་ཁབ་སྤྱི་གླིང་འཛུགས་སྐྲུན་ལ་རྒྱབ་སྐྱོར་བྱ་ཆེད། ལོ་ངོ་15་ཡི་རིང་ལ་སྐྱེ་ཁམས་ཁོར་ཡུག་ཇེ་ཞན་དུ་འགྲོ་བཞིན་པའི་འབྲོག་ར་ནས་བར་ཐག་སྤྱི་ལེ་300་ཡོད་པའི་ན་གོར་མོ་གྲོང་ཁྱེར་དུ་གནས་སྤོས་ནས་འཚོ་བ་རོལ། དེར་བརྟེན་མི་ཡི་རིགས་ཀྱི་འབྲོག་ར་དང་གྲོང་ཚོ་འདི་ཡང་བསྐྱར་རི་སྐྱེས་སྲོག་ཆགས་དག་གི་ཁྱིམ་གཞིས་སུ་གྱུར་པ་རེད།